བཀྲ་ཤིས་བདེ་ལེགས། དེ་རིང་བོད་ཀྱི་དུས་བབ་དྲ་བརྙན་ལེ་ཚན་ནང་རྒན་བླ་མ་སྐྱབས་གདན་འདྲེན་ཞུས་ནས། ཨ་ནི་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ས་ཁུལ་ལ་གཏན་འབེབས་བྱས་ནོ་གི་བཅའ་ཁྲིམས་ཀྱི་སྐོར་ལ་ཨ་ནི་ཁོང་ལ་བཅར་འདྲི་ཞུས་ཡོད། ཨ་ནི་རྒན་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་བོད་ཀྱི་དུས་བབ་ཀྱི་འདི་འདྲའི་བཅར་འདྲི་གི་གོ་སྐབས་སྤྲད་པ་དེ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད། ཚོགས་ཆེན་ཐེངས་19གི་འདིའི་རྗེས་ལ་རྒྱ་ནག་གི་སྲིད་བྱུས་དེ་འགྱུར་བ་ག་འདྲ་ཅིག་འགྲོ་སྲིད་ས་རེད། ད་རྩ་བའི་དེ་རེད། རྒྱ་ནག་གི་ནང་དེ་བརྟན་པོ་ཡོང་གི་མེད་པ་ལ་རྒྱུ་རྐྱེན་ཁ་ཤས་ཅིག་ཡོད་རེད། རྒྱུ་རྐྱེན་ཆེ་ཤོས་དེ་ག་རེ་ཟེར་ན། དབང་ཆ་སྒེར་སྡོམ་བྱེད་ཡ་དེ་དམར་ཤོག་ཚོགས་པ་རང་རེད། དེ་ལ་ད་རྒྱ་ནག་གི་དཔེ་རྩ་བ་ཉིད་ནས་འདོད་པ་བྱེད་ཀྱི་ཡོད་མ་རེད། རྒྱ་མི་རིགས་རང་ཉིད་ཀྱི་ནང་ནས་འདོད་པ་མི་བྱེད་མཁན་དེ་ད་གོ་མིན་ཏང་ཚོགས་པ་བྱས། ཨེ་ནས་ཕྱི་རྒྱལ་ཁག་ནང་ཡོད་ནོ་གི་རྒྱ་རིགས་ཀྱི་དམངས་གཙོ་ཚོགས་པ་འདི་ཚོ་ག་དུས་ཡིན་ན་ད་ཁོ་འདོད་པ་མེད་པ་གི་རྣམ་འགྱུར་བསྟན། གུང་ཁྲན་ཏང་དཔེ་མེད་པ་བཟོ་ཡག་འཆར་གཞི་བཏང་བསྡད་ཡོད་རེད་བ། དེ་བྱས། ཨེ་ནས་གྲངས་ཉུང་མི་རིགས་ཀྱི་ནང་ནས་ད་གྲངས་ཉུང་མི་རིགས་རང་སྐྱོང་ལྗོངས་ལྔ་ཡོད་རེད་བ། གྲངས་ཉུང་མི་རིགས་ཀྱི་ཞིང་ལྗོངས་བརྒྱད་ཡོད་རེད། དེ་ཚང་མ་གི་ནང་ནས་ད་དངོས་གནས་དྲང་གནས་ཀྱི་ཅིག་མི་རིགས་དེ་ལ་ཕན་པའི་ལས་ཀ་ཞིག་ཁོ་ཚོ་སྒྲུབ་ཀྱི་ཡོད་མ་རེད། ད་ལྷག་པར་དུ་བོད་དང་སོག་པོ་དང་ཤིན་ཅང་ལྟ་བུ་ཡུ་གུར་ལྟ་བུ་འདི་མཚོན་པ་ཡིན་ན། ངེས་པར་དུ་ད་གནད་དོན་དེ་སེལ་དགོས་ཀྱི་ཡོད་རེད། ད་གྲངས་ཉུང་མི་རིགས་ཀྱི་གནད་དོན་དེ་ཆེན་པོ་ཆགས་དུས་ཙམ་པ་རྒྱ་ནག་རང་ལ་ད་དཀའ་ངལ་ཧ་ལས་པའི་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཁོ་ད་ལྟ་བར་དུ་རྒྱ་ནག་གཞུང་གིས་ད་རྒྱ་ནག་འདི་འདྲའི་ལོ་མང་པོ་ཞིག་དབང་སྒྱུར་ཐུབ་པ་དེ་ཡིན་ན་མེ་མདའ་གི་དབང་སྒྱུར་བྱས་ཡོང་པ་རེད་བ། ད་མེ་མདའ་གི་དབང་སྒྱུར་བྱས་ཡོང་དུས་ཙམ་པ་ད་མི་དང་མི་མ་དགོས་སེམས་ཅན་དུད་འགྲོ་ལྟ་བུ་ཅིག་ན་འཇིགས་སྣང་སྐྱེས་ན་ཁོ་ཤི་གི་རེད་བ། དེ་དུས་ཙམ་པ་ད་མ་འོངས་པ་ན་མུ་མཐུད་དུ་ད་ལྟ་གུང་ཁྲན་ཏང་གི་སྲིད་དབང་འདི་མུ་མཐུད་ནས་འགྲོ་གི་ཡིན་པས། ཡང་ན་ཚོགས་ཆེན་19པ་གི་རྗེས་ལ་སྲིད་ཇུས་དེ་གུ་ཡངས་པོ་སྤྲད། མི་མང་ལ་ར་རྩ་ཁྲིམས་དོན་ཚན་35པ་དང་36པ་གི་ནང་ན་གཏན་འཁེལ་བ་ནང་བཞིན་གྱི་སྨྲ་བརྗོད་རང་དབང་དང་དཔྱ་ཁྲལ་རང་དབང་དང་ཡང་ན་ཆོས་ལུགས་དད་མོས་ཀྱི་རང་དབང་དེ་སྤྲད་ཐུབ་ཀྱི་ཡོད་ན། དངོས་གནས་དྲང་གནས་ཕན་གྱི་ཡོད་རེད། ད་དེ་རིང་གོ་ཐོས་ལྟར་བ་ཕྱིན་པ་ཡིན་ན། རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགོད་གསལ་བསྒྲགས་སྤེལ་རྗེས། ད་མ་འོངས་པ་ན་རྒྱ་ནག་རྩ་ཁྲིམས་དང་ཚོ་འགྱུར་བ་བཏང་ནས་ཅིག་བྱེད་ཀྱི་ཡིན་ཟེར་ད་དེ་འདྲའི་བཤད་བསྡད་ཡོད་རེད། དེ་ཡིན་ན་ད་ཁ་སང་དེ་རིང་གི་རྒྱ་ནག་གི་ད་སྲིད་འཛིན་ཟེར་ན་འགྲིག་གི། ཏང་གི་དམར་ཤོག་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ཟེར་ན་འདྲ། ད་ཞི་ཅིན་ཕིང་ཁོ་རང་རྒྱ་ནག་གི་འགོ་ཁྲིད་ངོ་མ་དང་བསྡུར་ན་ཁོ་མ་འདྲ་བ་ཞིག་འདུག་ལྷག་པར་དུ་ཁོ་ག་རེ་ཟེར་ན། ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་འདི་རྨོངས་དད་མ་རེད། འདི་དངོས་གནས་དྲང་གནས་གུང་ཁྲན་ཏང་ཡོན་ཅིག་ཡིན་པ་ཡིན་ན་ར་སློབ་སྦྱོང་བྱེད་ཆོག་པ་ཅིག་རེད། ད་ཁོ་དེ་འདྲའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་གི་སྒང་ན་ར་བཤད་ཀྱི་ཡོད་རེད། ད་པེ་ཅིན་རང་ནས་ཚོགས་འདུ་ཚོགས་དུས་ཙམ་པ་ཁོ་དེ་འདྲའི་ལྟ་ཚུལ་བཏོན་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་ལྟ་བར་དུ་རྒྱ་ནག་གི་འགོ་ཁྲིད་ཅིག་གིས་དེ་འདྲའི་ཅིག་རྩ་བ་ཉིད་ནས་བཤད་མྱོང་ཡོད་མ་རེད་བ། དེ་ནས་ཡང་ཁོ་རང་གི་ནུས་པ་གི་ཆ་ནས་བཤད་པ་ཡིན་ན་ར། རྒྱ་ནག་འདི་རྒྱལ་སྤྱི་ཅན་གྱི་བསྒྱུར་སོང་བ་ཁོ་རང་གི་རང་ལ། ལྷག་པར་དུ་རྒྱ་ནང་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་དམག་ཁུལ་དེ་ཚོ་བཅོས་བསྒྱུར་བཏང་དུས་ཙམ་པ་ཟླ་བ་ཁ་ཤས་ཀྱི་ནང་ཁོ་བཅོས་བསྒྱུར་བརྒྱ་ཆ་གི་50་60བཏང་སོང་བ། དེ་དུས་ཙམ་པ་ཁོ་ང་ཚོ་བོད་ཀྱི་སྒང་ཡིན་ན་འདྲ། དེ་མ་ཡིན་པའི་གྲངས་ཉུང་མི་རིགས་ཚང་མ་སྒང་ལས་ཀ་ཅིག་བྱེད་བྱས་པ་ཡིན་ན། ཁོ་བྱེད་ཐུབ་མཁན་ཅིག་ད་རེད་ཟེར་ནོ་དེ་འདྲའི་ཚོར་བ་ཅིག་འདུག་ད་མ་འོངས་པ་ན་ཁོ་ག་རེ་གསུངས་ཡོད་པ་རེད་ཟེར་ན། མཐའ་མཚམས་ཀྱི་རྙོག་དྲ་དེ་རྒྱལ་ཁབ་ཀྱི་བདེ་འཇགས་ལ་རག་ལས་ཀྱི་ཡོད་དེ་ག་དུས་བཤད་བསྡད་ཡོད་རེད་བ། དེ་འདི་ཙམ་པ་ད་ཡུ་གུར་ཡིན་ན་འདྲ། སོག་པོ་ཡིན་ན་འདྲ། བོད་ཡིན་ན་ཚང་མ་མཐའ་མཚམས་དང་འབྲེལ་བསྡད་ཡོད་རེད། ད་ཁོ་ངེས་པར་དུ་ཅིག་ད་བོད་ཀྱི་དོན་དག་འདི་ཐག་གཅོད་ཅིག་ཁོ་རང་གི་དབང་ཆ་ཟིན་པའི་རིང་དེ་ལ་ཁོ་ཏན་ཏན་ཐག་གཅོད་ཅིག་བྱེད་ཀྱི་རེད་ཟེར་གི་ང་མཚོན་པ་ཡིན་ན། ད་དེ་འདྲའི་གི་རེ་བ་ཆེན་པོ་ཅིག་རྒྱག་གི་ཡོད། ད་ད་ལྟ་རྒན་ལགས་ཀྱིས་བཤད་ནོ་ཡིན་ན། ད་ཞི་ཅིན་ཕིང་ཡིན་ན་ཁོ་རང་ད་ཆོས་ལུགས་ཀྱི་འདི་ལ་ཨ་ནི་ཅིག་ད་གུ་ཡངས་མོ་ཡིན་ན་ཞིག་ཁོ་རང་གི་འདི་ག་འདྲ་མོ་ཅིག་ཡིན་ན། ད་ན་འདིའི་སྔོན་གྱི་བདུན་ཕྲག་ད་འདིའི་ནང་ཡིན་ན་དཔེར་ན་རྒྱ་ནག་ནང་ཁུལ་ནས་དཔེར་ན་ད་དམར་ཤོག་གི་ལྟ་བ་བསྟན་གྱི་ན་ཅིག་ལྷ་མེད་སྨྲ་བ་ཡིན་ན་འདྲ་བོ། དེ་ནས་ཅིག་ད་གུང་ཁྲན་ཏང་ཡོན་གྱི་ནང་ན་ཡོད་ནོ་དེ་ཚོ་གི་ཅིག་ཆོས་ལུགས་ལ་དད་མོས་བྱེད་མི་ཆོག་ཟེར་དེ་མོ་གི་ཡང་ཁོ་ཚོ་ཁྲིམས་མང་ང་ཡོང་ནས་མ་ཚད་ཨ་ནི་ཅིག་ལས་བྱེད་དེ་ཚོ་གི་ནང་ཡང་ལག་བསྟར་བྱས་ཨ་ནི་དེ་མོ་དཀའ་ངལ་མང་ང་འཕྲད། དེ་ག་འདྲ་ཅིག་ཡིན་ན། ད་རྩ་བའི་དེ་རེད། གུང་ཁྲན་ཏང་རང་སྒྲིག་གཞི་ཅིག་ཡོད་རེད་བ། རེད་རེད་རེད། ད་གུང་ཁྲན་ཏང་རང་གི་རྩ་ཁྲིམས་ཟེར་ན་ད་གུང་ཁྲན་ཏང་གི་རྩ་ཁྲིམས་ཅིག་ཡོད་རེད། དེའི་ནང་ལ་གུང་ཁྲན་ཏང་ཡོན་ཅིག་ཡིན་ན་ཆོས་ལུགས་གང་རུང་ལ་ད་དད་པ་བྱས་ན་མི་ཆོག་ཟེར་ད་དེ་གཏན་འཁེལ་ཡོད་རེད་བ། ད་ང་ཚོ་ནང་པ་སངས་རྒྱས་ཀྱི་ནང་ཆོས་འདི་ད་དངོས་གནས་དྲང་གནས་ཆོས་ལུགས་ཟེར་བཤད་ན་ད་འགྲིག་གི་མི་འདུག་ཁོ་ཡིན་ན་ཅིག་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཤེས་བྱ་ཀུན་ཁྱབ་ཟེར་ནས་གསུངས་ཡོད་པ་ནང་བཞིན་གྱི་ང་ཚོ་ནང་པ་སངས་རྒྱས་ཀྱི་གཞུང་འདི་ཡིན་ན་ད་ཀླད་པའི་ཚན་རིག་སེམས་ཁམས་ཀྱི་ཚན་རིག་ལ་སོགས་པ་གི་ད་དཔེ་དངོས་གནས་དྲང་གནས་ཀྱི་ནང་པ་གི་གཞུང་གི་ད་སོ་སོ་གི་རྣམ་དཔྱོད་ཀྱིས་འདང་གི་ཡོད་ན་ནང་པ་སངས་རྒྱས་པའི་གཞུང་འདི་ཕར་མ་ཆད་པའི་ས་ཅིག་མེད་པའི་འདྲ་བོ་ང་རང་ཡིན་ན་དེ་འདྲ་ཅིག་མཐོང་གི་ཡོད་རེད། དེ་འདི་ཙམ་པ་ཁོ་དངོས་གནས་དྲང་གནས་གི་ད་དཔེ་བཞག་པ་ཡིན་ན་ཅིག་དྲང་པོ་དྲང་བཞག་བྱེད་དགོས་ཡོད་བ་དང་། ད་ང་ཚོ་ནང་ཆོས་གི་གཞི་རྩ་དེ་རེད་བ། ད་མི་ལ་གནོད་པ་མ་བྱེད་དེ་ཉམས་ལེན་བྱས་པ་ཡིན་ན་དེ་ལྷ་ཡོད་དང་འདྲེ་མེད་གི་སྐད་ཆ་དེ་རྩ་བ་ཉིད་ནས་མ་རེད་བ། དེ་འདི་ཙམ་པ་རྒྱ་ནག་གི་ནང་ཁུལ་གི་ཅིག་རྣམ་དཔྱོད་ཅན་གི་འགོ་ཁྲིད་ཅིག་ཡིན་པ་ཡིན་ན། ད་ལྟ་བར་དུ་རྒྱ་ནག་གི་ནང་ལ་དཔེ་གཅིག་བཞག་པ་ཡིན་ན། ངས་ཁ་སང་ཚོགས་འདུ་གཅིག་གི་སྒང་ལ་དེ་འདྲ་བཤད་ཀྱི་བྱུང་། རྒྱ་ནག་གི་དམར་ཤོག་ཚོགས་པ་གུང་ཁྲན་ཏང་ཡོང་ནས་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་ནག་སྐམ་ས་ཆེན་པོ་གི་ས་ཆ་ཡི་འཕྲོག་པ་རེད་དེ། རྒྱ་ནག་མི་མང་གི་སེམས་ཁམས་ཡི་འཕྲོག་ཚར་རེད། ད་ཡག་ག་ཅིག་ག་ང་ཚོ་བོད་ཀྱི་ས་ཆ་འཕྲོག་རེད་དེ། བོད་མི་མང་གི་སེམས་པ་འཕྲོག་ཐུབ་ཡོད་མ་རེད། བརྒྱ་ཆ་95 96 99 བར་དུ་ཚང་མ་ང་ཚོ་བཙན་བྱོལ་བོད་གཞུང་དང་རྒྱལ་བ་ཡིད་བཞིན་ནོར་བུ་ལ་སེམས་པ་ད་བཅོལ་ས་ཆགས་བསྡད་ཡོད་རེད་བ། དེ་ག་རང་གི་རྒྱ་ནག་ག་ཚོད་དབང་སྒྱུར་བྱས་པ་ཡིན་ན་ད་ང་ཚོ་སེམས་པ་འཕྲོག་མ་ཐུབ་པ་དེ་གཙོ་བོ་ག་རེ་ཟེར་ན། ང་ཚོ་ནང་པ་སངས་རྒྱས་པའི་ཆོས་དང་རྒྱལ་བ་རིན་པོ་ཆེ་དང་འདི་ཚོ་གི་སྐུ་དྲིན་ཡིན་པ་ད་ཧ་ཅང་གི་གསལ་པོ་རེད་བ། དེ་འདི་ཙམ་པ་རྒྱ་ནག་གི་རྣམ་དཔྱོད་ཅན་གྱི་འགོ་ཁྲིད་དེ་ཚོ་གི་ད་མ་འོངས་པ་ན་ཨོ་ནང་ཆོས་ཟེར་འདི་རྩ་ཆེན་པོ་ཅིག་ཡིན་པ་དང་། འདིས་རྒྱ་ནག་གི་ཀླད་རྒྱ་ནག་མི་མང་སྐམ་ས་ཆེན་པོའི་མི་མང་གི་ཀླད་པ་སྟོང་པ་བཟོ་བཞག་རྒྱུ་དེ་ལ་ཕྱིར་བཟང་སྤྱོད་ཀྱི་ལམ་ཁ་ཁྲིད་ཡ་ཕན་ཐོགས་རེད་བསམ་ནས་ཁོ་ཚོ་དེ་ཏན་ཏན་བསམ་བློ་བཏང་གི་ཡོད་རེད། དེ་འདི་ཙམ་པ་གཅིག་བྱས་ན་མ་འོངས་པ་ན་རྒྱ་ནག་གི་དམར་ཤོག་ཚོགས་པ་ཁོ་རང་གི་སྒྲིག་གཞི། ཡང་ན་འདི་རྒྱ་ནག་གི་རྩ་ཁྲིམས། དེ་ནས་རིམ་པ་བཞིན་དུ་ད་ང་ཚོ་གྲངས་ཉུང་མི་རིགས་དང་འབྲེལ་བ་ཡོད་རྒྱུ་གི་ཁྲིམས་ཚང་མ་ལ་བསྒྱུར་བཅོས་བཏང་སྲིད་པ་ཅིག་ད་ཡོང་སྲིད་པ་ཅིག་ཡིན་གྱི་རེད་བསམ་གྱི་འདུག་དེ་མ་བཏང་པ་ཡིན་ན་ད་ད་ལྟ་བར་དུ་རྒྱ་ནག་ག་ད་དཀའ་ངལ་ཧ་ལས་པ་ཅིག་འཕྲད་ནས། ད་མར་ལེ་རིང་ལུགས་དང་མའོ་ཙེ་ཏུང་དགོངས་པ་གི་ད་ཁོ་ཚོ་ཕན་གི་མེད་པ་ད་ད་ཕྱི་གསལ་ནང་གསལ་འདྲ་བོ་ཆགས་ཡོད་རེད་བསམ་གི། ད་ད་ལྟའི་ཆར་ཡིན་ན་བོད་ཁུལ་གྱི་ཁྲིམས་ལུགས་ཤེས་བྱ་གི་གོ་རྟོགས་ཀྱི་ཚད་གཞི་ཞིག་ཡོད་རེད། ད་དེ་ལས་ཆི་མོ་ཟིག་སླེབས་ཡོད་ན་དེ་གི་ལ་གི་ངོ་སྤྲོད་ཆེན་མོ། རེད། ད་རྩ་བའི་བོད་ནང་གི་ཁྲིམས་ལུགས་ཀྱི་ཤེས་བྱ་གི་གོ་རྟོགས་ཟེར་དེ་ད་རྩ་བའི་ང་ཕྱི་ལོགས་ཐོན་ནས་ལོ་20རྩ་གྲངས་ཅིག་འགྲོ་གི་ཡོད་རེད། དེ་རིང་དེ་ད་ང་རང་མཚོན་པ་ཡིན་ན་ར་Radio Free Asia ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་ད་ད་ལྟ་བར་དུ་ལོ་15ལྷག་ཟིག་ག་ཁྲིམས་ལུགས་ཀྱི་གོ་རྟོགས་དེ་མར་སྤེལ་བསྡད་པ་རེད། ད་ཡིན་ན་དེ་ཙམ་མ་ཡིན་པའི་ད་ཅིག་ང་ཚོ་བོད་ནང་གི་གཞོན་སྐྱེས་དང་ད་ཡིན་ན་འདྲ། སློབ་གྲྭ་ཁག་ཡིན་ན་འདྲ། ཤེས་ཡོན་ཅན་གྱི་སྡེ་ཁག་ཚང་མ་གི་སྔོན་དང་མ་འདྲ་བའི་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་དོ་སྣང་ཅིག་བྱས་ནས་ད་ཅིག་མ་འོངས་པ་ན་ཅིག་དོན་དག་ག་རེ་བྱུང་བ་ཡིན་ན་ཁྲིམས་ཀྱི་སྒང་ནས་ཐག་གཅོད་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ཡ་གི་དེ་འདྲའི་ཅིག་ཤེས་ཡོན་ཅན་གྱི་སྡེ་ཁག་དང་གྲོང་ཁྱེར་དང་ཅིག་ས་ཆ་ཆེ་ཤོས་དེ་ཚོ་དེ་མོ་ཡོང་གི་འདུག་དེ་ཡིན་ན་རྩ་བའི་མི་མང་རང་གི་ད་ཁྲིམས་ཀྱི་གོ་རྟོགས་ཤེས་བྱ་དེ་རྩ་བའི་ད་ཧ་ཅང་གི་དམའ་མོ་རེད། དེ་འདི་ཙམ་པ་ད་དེའི་སྒང་ད་ལྟ་ད་ཡར་རྒྱས་བཏང་ཡས་ལ་རྩ་བའི་ཚད་མེད་དུས་ཙམ་པ་ད་ལྟ་མུ་མཐུད་དུ་ད་ཁྲིམས་ཀྱི་ཤེས་བྱ་དང་ཁྲིམས་ཀྱི་གོ་རྟོགས་དེ་ད་ངེས་པར་དུ་ཡར་རྒྱས་བཏང་དགོས་འདུག་རྒྱ་ནག་གཞུང་གི་ད་གྲངས་ཉུང་མི་རིགས་ས་ཁུལ་ལ་ཆེད་དུ་གཏན་འབེབས་བྱས་ནོ་གི་བཅའ་ཁྲིམས་ཅིག་ཡོད་ཀ་དེ་དང་ས་གནས་གི་ད་ཅིག་དཔོན་རིགས་དེ་ཚོ་གི་ད་ས་གནས་དེ་ལ་ལག་བསྟར་བྱེད་དགོས་ནོ་ཁྲིམས་ཅིག་ཡོད་ཀ་དེ་གཉིས་ཀྱི་བར་ཅིག་མ་འདྲ་བ་འདྲ་མོ་ག་ཁྱད་པར་གཙོ་བོ་ག་རེ་ཆགས་ཀྱི་ཡོད། ད་རྩ་བའི་རྒྱ་ནག་གི་ཁྲིམས་ཟེར་ཡ་དེ་ཡིག་ཐོག་ཕབ་བཞག་རྒྱུ་ཁྲིམས་དེ་ད་ཧ་ལས་པའི་ཡག་པོ་རེད། རེད་རེད་རེད། ཆ་ཚང་ང་རེད། ད་དངོས་གནས་དྲང་གནས་ཅིག་ནམ་རྒྱུན་ངས་རྩེད་མོ་དང་སྦྲགས་ནས་དངོས་ཡོད་གནས་ཚུལ་འདྲ་ཡིན་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་བྱས། རྒྱ་ནག་གི་རྩ་ཁྲིམས་བྱས། ད་ང་ཚོ་བཙན་བྱོལ་བོད་མིའི་རྩ་ཁྲིམས་ཟེར་ན་འདྲ་བཅའ་ཁྲིམས་ཟེར་ན་འདྲ་འདི་ཚོ་ད་ཧ་ཅང་གི་རྒྱ་ཆེན་པོ་སྤུས་དག་པོ་ཕྲ་ཞིང་ཞིབ་པ་ད་དེ་འདྲའི་བཟོས་ཡོད་རེད། ད་ཡིན་ན་ལག་ལེན་བསྟར་དུས་ཙམ་པ་གཞན་དབང་སྟབས་བསྟུན་གྱི་སྒོ་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་འཛིན་ཁྲིམས་ཡིག་དང་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཡིན་ན་ཡང་རྒྱལ་ཁབ་མང་ཅིག་གིས་ལག་ལེན་བསྟར་གི་ཡིན་ཟེར་ནས་ས་ཡིག་བརྒྱབ་ཡོད་རེད་དེ་ལག་ལེན་བསྟར་ཡ་ཁག་པོ་ཅིག་ཡོད་རེད། ད་རྒྱ་མིའི་ཁྲིམས་ད་ག་རང་རེད། རྒྱ་མིའི་ཁྲིམས་ལག་ལེན་བསྟར་ཐུབ་ཀྱི་མེད་པའི་རྒྱུ་མཚན་ག་རེ་ཟེར་ན། རྒྱ་ནག་གཞུང་གི་དབང་ཚད་ཆ་ཚང་དེ་རྒྱ་མིའི་གུང་ཁྲན་ཚོགས་པ་གིས་ཟིན་ཡོད་རེད་བ། དེ་དུས་ཙམ་པ་ད་འཛམ་གླིང་སྤྱི་ཡོངས་ནས་བལྟས་ཕྱིན་པ་ཡིན་ན་ད་རྩ་ཁྲིམས་དེ་མཐོ་བོ་ཡིན་ཟེར་དགོས་རེད་དེ། ཡིན་ན་ད་རྒྱ་ནག་ལྟ་བུ་ལ་མཚོན་ན་རྩ་ཁྲིམས་སྒང་ལ་ད་རྒྱ་ནག་དམར་ཤོག་ཚོགས་པ་ཡོད་དུས་ཙམ་པ་ད་ཁྲིམས་དེ་ལག་ལེན་བསྟར་ཡ་ལ་དཔེ་ཧ་ཅང་ཁག་པོ་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་རྩ་ཁྲིམས་ཟེར་ན་འདྲ་བཅའ་ཁྲིམས་ཟེར་ན་འདྲ་ཡང་སྤུས་དག་པོ་ཧ་ལས་པ་ཅིག་ཡོད་རེད་དེ། ཡུལ་མིའི་རྒྱལ་ཁབ་ཀྱི་གནས་སྟངས་དེ་ལ་བརྟེན་དགོས་དུས་ཙམ་པ་ང་ཚོ་ཆ་ཚང་ལག་ལེན་བསྟར་ཡ་ཁག་པོ་བྱེད་ཀྱི་འདུག་བ། དེ་དུས་ཙམ་པ་ངས་ཁྲིམས་དེ་ཚོ་ཧ་ལས་པའི་ཡག་པོ་མཐོང་གི་ཡོད། ཡིན་ན་ལག་ལེན་བསྟར་དུས་ཙམ་པ་ཡང་ཅིག་དཀའ་ངལ་གང་ལ་གང་འཚམ་འཕྲད་ཡོང་གི་འདུག་དེ་དུས་ཙམ་པ་ལྷག་པར་དུ་ད་རྒྱ་ནག་གི་རྩ་ཁྲིམས་གཙོ་བོ་བྱས་པའི་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་དང་ཚང་མ་ད་ལག་ལེན་ཁོ་བསྟར་ཐུབ་ཀྱི་ཡོད་མ་རེད། མེད་པའི་རྒྱུ་མཚན་ མི་མང་རང་གི་སོ་སོ་ལ་ཁྲིམས་ཀྱི་ནང་ན་ཐོབ་ཐང་ག་རེ་ཡོད་ངོས་འཛིན་ཐུབ་ཀྱི་ཡོད་མ་རེད། རྒྱུ་རྐྱེན་གཅིག་བྱས། གཉིས་པ་དེ་དབུས་གཞུང་དང་མི་མང་གི་བར་གི་ད་ལས་ཀ་བྱེད་མཁན་མི་རིགས་ས་གནས་ལས་ཁུངས་ཀྱི་ལས་བྱེད་པ་དེ་ཚོས་ཡང་ཁོ་ཚོ་ལ་ཁྲིམས་ཀྱི་གོ་རྟོགས་ཡོད་མ་རེད། ད་སོ་སོ་ལ་ཁྲིམས་ཀྱི་གོ་རྟོགས་དེ་མེད་དུས་ཙམ་པ། ཨོ་མི་མང་ལ་ཁྲིམས་ཀྱི་གོ་རྟོགས་འདི་འདྲ་ཞིག་འདུག་ཟེར་ནས་དངོས་གནས་དྲང་གནས་ཕར་སྐུལ་མ་བྱེད་མཁན་ཁོ་ཚོ་རེད་བ། སྐུལ་མ་བྱས་པ་ཡིན་ན་མི་མང་གི་ངོས་ནས་ང་ལ་ཁྲིམས་ཀྱི་གོ་རྟོགས་འདི་ཐོབ་ཐང་འདི་འདྲ་ཞིག་འདུག་ཨ་ཟེར་ནས་མི་མང་གིས་རྩོད་ལེན་བྱེད་དགོས་འདུག་བ། དེ་ལ་དབུས་གཞུང་གིས་རྒྱབ་གནོན་བྱེད་དགོས་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་དེ། དེ་འདྲའི་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་མཐར་གཏུགས་སོང་ན་རྒྱ་ནག་ཟེར་ཡ་འདི་གུང་ཁྲན་ཏང་གི་ཁེ་ཕན་དང་གུང་ཁྲན་ཏང་གི་དབང་ཆ་གསོ་སྐྱོང་བྱེད་ཁོ་ན་གི་ཆེད་རེད་མི་ཤེས། ད་ལྟ་བར་དུ་ད་ཁ་ཡོད་ལག་ཡོད་ཀྱི་ད་མི་མང་ལ་དངོས་གནས་དྲང་གནས་ཁྲིམས་ཀྱི་སྒང་ནས་ཐོབ་ཐང་རག་ཡོད་མ་རེད། ལྷག་པར་དུ་རྒྱ་རིགས་ཆེན་པོ་རིང་ལུགས་མ་བརྩིས་པའི་མི་རིགས་55ཚང་མ་གཅིག་མཚུངས་རེད། ད་ཐོབ་ཐང་ཡག་པོ་རྩ་བ་ཉིད་ནས་རག་ཡོད་མ་རེད། དེ་ནས་ད་ནི་དཔེར་ན་ད་ལྟ་ནས་བགྱིས་ན་ད་ཅིག་ཧ་ཅང་མི་མངོན་པའི་ཐོག་ནས་གྲངས་ཉུང་མི་རིགས་ས་ཁུལ་ལ་ཅིག་ལག་བསྟར་བྱེད་དགོས་ནོ་གི་སྲིད་ཇུས་ཤིག་ཡོད་ཁ། ལགས། སྲིད་ཇུས་དེའི་ནང་ནས་ཅིག་ཚབས་ཆེ་ཤོས་འདྲ་བོ་ག་རེ་ཆགས་ཀྱི་ཡོད་ན། ད་ཚབས་ཆེ་ཤོས་འདྲ་བོ་ང་རང་གི་འདི་འདྲའི་བལྟས་པ་ཡིན་ན། བོད་ཀྱི་ས་ཁུལ་འདི་ཅིག་ཚོང་ལས་ཅན་གྱི་འགྱུར་གྱི་འདུག་བ། ཚོང་ལས་ཅན་གྱི་འགྱུར་ཡོང་དུས་ཙམ་པ། ད་ངོ་མ་ཡིན་ན་བོད་མི་རིགས་ཀྱི་གཤིས་ཀ་ནས་འདི་འདྲའི་ཅིག་བལྟས་ཡོང་དུས་ཙམ་པ། དཔལ་འབྱོར་གྱི་རིན་ཐང་དང་མི་དང་མི་གི་བར་གྱི་བརྩེ་བ་གི་དེ་བརྒྱ་ཆ་ཅིག་བཀུག་པ་ཡིན་ན། ང་ཚོ་མི་དང་མི་གི་བར་གྱི་བརྩེ་བ་དེ་བརྒྱ་ཆ་ཆེ་བར་བརྒྱ་ཆ་གི་80་93ཡོད་རེད། ད་ཁ་སང་དེ་རིང་ཡིན་པ་ཡིན་ན་ངས་བོད་ནང་གི་གནས་སྟངས་དངོས་གནས་དེ་ད་ངས་མཐོང་ཡོད་མ་རེད་དེ། ད་གནས་ཚུལ་བརྒྱུད་ལམ་ཁག་དང་གྲོགས་པོ་ངོ་ཤེས་དེ་ཚོ་ད་ཐུག་དེ་དངོས་སུ་སྐད་ཆ་བཤད་ཡོང་དུས་ཙམ་པ། ད་ཨོ་ཁ་སང་དེ་རིང་ང་ཚོ་བོད་པ་དེ་ཚོ་ར་དཔལ་འབྱོར་གྱི་ནང་མགོ་འཁོར་ནས་མི་ལ་སྐྱག་རྫུན་བཤད་ཡ་དང་མགོ་སྐོར་བཏང་ཡ་དེ་འདྲའི་མང་པོ་ཡོང་གི་འདུག་ཟེར་ཡ་གནས་སྟངས་ཅིག་ད་ཏན་ཏན་ཡོང་གི་ཡོད་རེད་བ། ད་རྒྱ་ཁོ་རང་གི་དམིགས་ཡུལ་དེ་རེད། དཔལ་འབྱོར་གྱི་འགྲོ་སོང་བཏང་བཏང་བཏང་ནས་ང་ཚོ་བོད་ཀྱི་རྩ་དོན་དང་བོད་ཀྱི་རིག་གཞུང་དང་བོད་ཀྱི་ཆོས་ཟེར་ཡ་ད་ང་ཚོ་ལ་ཅིག་ཡོད་རེད་བ། རྩ་བ་མ་སོང་ན་རྩ་བ་མཐུག་པོ་ཅིག་ཡོད་བ། དེ་གཙང་མ་བཟོ་གི་འཆར་གཞི་བཏང་གི་མེད་འགྲོ་བསམ་གི་འདུག་ད་དེ་ཡིན་ན་ང་རང་གི་ད་ཉེན་ཁ་ཆེ་ཤོས་དུ་མཐོང་གི་རེད། ད་མི་ཟེར་དུས་ཙམ་པ་མི་སུ་དང་སུ་ཡིན་ན་པེ་ཤ་དགོས་གི་རེད། དཔལ་འབྱོར་དགོས་གི་རེད། ད་རྒྱ་ནག་གི་འོ་ས་ཆ་འདི་བ་ལ་འགྲོ་ནས་ད་དཔེ་བཞག་པ་ཡིན་ན། བོད་ཀྱི་ས་ཁུལ་ལ་འདི་འདྲའི་ཅིག་ལྟ་ཡོང་ས་ཆ་གང་ལ་བོད་དོན་གྱི་ཤུགས་ཆེན་པོ་བྱེད་ཀྱི་འདུག་ས་ཆ་ག་བ་ལ་བོད་དོན་ལས་འགུལ་མང་པོ་སྤེལ་གྱི་འདུག་དེ་བསམ་བློ་བཏང་ནས་ད་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ལ་བོད་དོན་ལས་འགུལ་སྤེལ་ས་ད་ཧང་སང་ཡ་ཆགས་ཡོད་རེད་བ། ད་པེ་ཤ་འགྲོ་སོང་ཁ་མེད་འདུག་མེད་དང་དམག་མི་གི་ནན་དེ་འདྲ་བྱས་ནས་ད་ཁ་སང་དེ་རིང་ཅིག་ཁྲ་ཁྲ་རིག་རིག་ཅིག་བཏང་ཚར་རེད་བ། ད་དཔེ་བཞག་པ་ན་མདོ་སྨད་ནས་ས་ཁུལ་ནས་དཔེ་བཞག་པ་ན་རེབ་གོང་ལྟ་བུ་ཅིག་མཚོན་པ་ཡིན་ན། རྒྱ་ནག་གི་འཆར་གཞི་ག་རེ་བཏང་གི་ཡོད་ཟེར་ན། རྒྱ་ནག་རྒྱལ་ཡོངས་ཀྱི་ད་ལྟ་ད་རྒྱན་ཤོ་ད་རྒྱན་རྩེ་ས་མ་ཅང་ད་འདི་ཚོ་རྩེ་ས་གི་ད་ཨོ་མེན་ལབ་མྱི་ཅིག་བ་རྒྱ་མིའི་སྐད་གི་ཨོ་དེ་གཉིས་པ་བྱེད་ཡག་གི་འཆར་གཞི་འདུག་ཟེར་གི་འདུག་བ། དེ་འདི་ཙམ་པ་མི་ཚང་མ་དཔལ་འབྱོར་དང་དེ་འདྲའི་གི་ནང་མགོ་འཁོར་ཅིག་ནས་ད་བོད་ཀྱི་རྩ་དོན་དང་བོད་ཀྱི་སྐད་དང་བོད་ཀྱི་ཡུལ་སྲོལ་གོམས་གཤིས་ཐ་ན་དགོན་པ་དགོན་ཐང་རང་གི་ལག་གི་ད་ཞེ་བོ་འགྱུར་ཚར་འདུག་བ། ད་དེ་ང་རང་གི་བལྟས་སོང་ན་ཨོ་ད་ང་ཚོ་བོད་མི་རིགས་འདི་མེ་མདའ་གི་རྫོགས་ཐུབ་གི་མི་འདུག་ད་གཅིག་བྱས་ན་དཔལ་འབྱོར་གི་ད་མི་རིགས་འདི་ལ་ཉེན་ཁ་བཟོ་འདུག་ཟེར་ང་ཡིན་ན་དེ་སྒང་ལ་ད་སེམས་ཁྲལ་ཆེན་པོ་འདུག་ད་དེང་སང་ནི་ཡིན་ན་བོད་ནང་ནས་ཡིན་ན་ད་ཞིང་བ་ཡིན་ན་རེད། འབྲོག་པ་ཡིན་ན་རེད། ད་ཚོང་ལས་གི་འདི་ཤུགས་ཆེན་པོ་དར་གོ་གི་རེད། ད་དེ་ཅིག་དེ་སྒང་ལ་ཨ་ནེ་ཅིག་ཚོང་ལས་ཤུགས་ཆེན་པོ་དར་བ་དེ་ནང་བཞིན་གི་ཡང་དཀའ་རྙོག་ཡང་མང་པོ་ཞིག་འཕྲད་ཡོང་གོ་གི། ད་དེའི་རྒྱུ་རྐྱེན་དེ་ག་ག་ལ་ཐུག་ཡོད་རེད། དང་པོ་གི་ལ་ཐུག་ཡོད། ད་རྩ་བའི་དེ་རེད། ད་རྒྱ་ནག་ཟེར་འདི་རྒྱ་ནག་གཞུང་ཟེར་འདི་ལ་གྲངས་ཉུང་མི་རིགས་ཀྱི་ནང་ཡིན་ན་འདྲ། རྒྱ་ནག་ནང་ཁུལ་ཡིན་ན་འདྲ། ཁོ་ཚོ་ལ་ཁོ་ཚོ་སྲིད་དོན་གྱི་ཁེ་དབང་གི་ཆེད་དུ་དཀྲུག་ཤིང་རྒྱག་མཁན་གྱི་ཚོགས་པ་ཆེན་པོ་ཅིག་ཡོད་རེད། དེ་ཐུང་ཀྲེན་པུའུ་ཟེར་དེ་རེད། ཐུང་ཀྲེན་པུའུ་རེད། ཐུང་ཀྲེན་པུའུ་གི་ད་ཐུང་ཀྲེན་པུའུ་མ་བརྗེད་ས་ནས་ང་ཚོ་མི་ཕྱི་རྒྱལ་ནས་ཡོང་ནོ་མི་སུ་དང་སུ་ཡིན་ན་བོད་ལ་འགྲོ་ཡ་ཡོད་མ་རེད། དང་པོ་ཁོ་ཐུང་ཀྲེན་པུའུ་བརྗེ་དགོས་རེད། དེ་ཙམ་མ་ཡིན་པའི་རྒྱ་ནག་རང་ན་ཡོད་རྒྱུ་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་ཡིན་ན་འདྲ། སྲིད་གྲོས་ཀྱི་འཐུས་མི་ཡིན་ན་འདྲ། ཏང་གི་འཐུས་མི་ཡིན་ན་འདྲ། དང་པོ་ཡིན་གཅིག་མིན་གཅིག་ཐུང་ཀྲེན་པུའུ་གི་འགག་སྒོ་དེ་བརྒྱུད་དགོས་འདུག་ཐུང་ཀྲེན་པུའུ་གི་ཞིབ་འཇུག་ཆ་ཚང་བྱས་ནས་ཨོ་ད་འདི་ཚད་ལྡན་ཅིག་བྱུང་ཤག་ཟེར་དུས་ཙམ་པ་གཞི་ནས་ཁོ་སླེབས་ས་དེ་སླེབས་ཀྱི་ཡོད་རེད། ད་སླེབས་ས་དེ་སླེབས་ཀྱི་ཡོད་པ་དེ་ཚང་མ་ག་རེ་ཟེར་ན། རྒྱ་ནག་གུང་ཁྲན་ཏང་གི་ཁེ་ཕན་སྲུང་མཁན་ད་ཤ་སྟག་རེད་ཤག་དེ་འདི་ཙམ་པ་ད་ང་ཚོ་བོད་ཀྱི་ནང་འདི་འདྲའི་ཅིག་བལྟས་ཡོང་ནས་ཡང་ཨོ་ད་བོད་འདི་ལ་འདི་འདྲའི་འཆར་གཞི་ཅིག་མ་བཏང་ན་འགྲིག་གི་མི་འདུག་ད་པཎ་ཆེན་རིན་པོ་ཆེ་གཉིས་བཟོ་གི་ཡོད་བ། བླ་མ་ཆེ་ཆུང་འདྲ་མིན་གཉིས་གཉིས་གཉིས་བཟོ་གི་ཡོད་དེ་ང་ཚོ་བོད་མི་རིགས་ཀྱི་ནང་ཁུལ་ལ་འགལ་བ་ཡོང་།